བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། སྡེ་སྲིད་སངས་རྒྱས་རྒྱ་མཚོ། མི་ཚེའི་གྲ་སྒྲིག་མིའི་མི་ཚེ་དོན་སྙིང་ལྡན་པ་ཞིག་ཡོང་ཐུབ་མིན་ནི། མི་ཚེའི་གོ་རིམ་དང་གྲ་སྒྲིག་བྱེད་སྟངས་ལ་འབྲེལ་བ་ངེས་ཅན་ཞིག་ཡོད་པ་ཡིན་པས། དཀོན་མཆོག་དོན་གྲུབ་ཀྱིས་རང་གི་མི་ཚེ་འོད་སྣང་ལྡན་པ་ཞིག་ཏུ་བསྐྲུན་པར་འདོད་ཀྱི་ཡོད་སྟབས། རྒྱུན་པར་གོ་རྟོགས་དང་ཤེས་རབ་ཀྱི་འོད་སྣང་ཕྲ་མོ་རེ་རེ་ནས་རང་སྟེང་ལ་བསྡུ་ལེན་ཐུབ་པར་འབད་བརྩོན་ལྷོད་མེད་གནང་གི་ཡོད། དཀོན་མཆོག་དོན་གྲུབ་ཀྱིས་བྱིས་པ་རྣམས་དང་མཉམ་དུ་རྩེད་མོ་རྩེ་བའི་སྐབས་སུ་ཡང་བྱིས་པ་གཞན་དག་དང་མ་འདྲ་བར་རྒྱུན་དུ་ལྡུམ་བུ་དང་སྔོ་རིགས་སྣ་ཚོགས་འཐུ་བ་དང་། སྔོ་སྣ་ཚོགས་བཏུས་པ་དེ་དག་སྨན་དང་རང་ཉིད་སྨན་པ་ཡིན་པའི་ཚུལ་བྱས་ཏེ་གཞན་དག་ལ་སྨན་བཅོས་བྱེད་ཀྱི་ཡོད་པ་ལྟ་བུའི་རྩེད་མོ་རྩེ་ཡི་ཡོད། དཀོན་མཆོག་དོན་གྲུབ་ཀྱིས་སྨན་པ་ཡིན་ཁུལ་ལྟ་བུའི་རྩེད་མོ་འདི་ཡང་ཕྱིས་སུ་དོན་ངོ་མར་གྱུར་ཏེ། དཀོན་མཆོག་དོན་གྲུབ་སྟེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ནི་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་དང་ལག་ལེན་གཉིས་ཀ་ལ་མཁས་པའི་སྨན་པ་སྙན་གྲགས་ཅན་ཞིག་ཏུ་གྱུར་པ་རེད། དེ་བཞིན། བྱིས་པ་མང་པོས་མཉམ་དུ་རྩེད་མོ་རྩེ་བའི་ཟུར་དུ་དཀོན་མཆོག་དོན་གྲུབ་ཀྱིས་ས་གཞོང་ཞིག་གི་ནང་རི་མོ་སྣ་ཚོགས་བྲིས་ཏེ་སྡོད་རྒྱུར་ཤིན་ཏུ་དགའ་པོ་བྱེད་ཀྱི་ཡོད། སྐབས་དེར་མི་མང་ཆེ་བར་དཀོན་མཆོག་དོན་གྲུབ་མ་འོངས་པར་བོད་ཀྱི་རྩིས་རིག་དང་སྒྲ་གཞུང་ལ་མཁས་པ་ཆེན་པོ་ཞིག་ཏུ་ཆགས་རྒྱུ་ནི་བསམ་བློའི་ཟུར་ཙམ་ལ་ཡང་བྱུང་ཡོད་མི་སྲིད་ཀྱང་། དཀོན་མཆོག་དོན་གྲུབ་ཀྱི་རྩེད་མོ་ཕལ་ཆེ་བ་ནི་རང་གི་མི་ཚེའི་ནང་འབྱུང་རྒྱུའི་སྔོན་བརྡ་ལྟ་བུའི་གྲ་སྒྲིག་ཤ་སྟག་ཏུ་གྱུར་ཏེ། ཕྱིས་སུ་ཁོང་དོན་ངོ་མར་སྒྲ་གཞུང་དང་རྩིས་རིག་ལ་མཁས་པ་ཆེན་པོ་ཞིག་ཏུ་གྱུར་པ་རེད། ཕྱི་ནང་གི་སློབ་གསོ་བ་གྲགས་ཅན་མང་པོ་ཞིག་གི་བཤད་སྲོལ་ལ། བྱིས་པའི་དུས་ཀྱི་རྩེད་མོ་ནི་བྱིས་པ་དེའི་གཤིས་ཀ་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་དང་། མིའི་མི་ཚེ་ཡང་མི་རང་ཉིད་ཀྱི་གཤིས་ཀས་བཟོས་པ་ཞིག་ཡིན་སྟབས། བྱིས་པའི་དུས་ཀྱི་རྩེད་མོ་དང་དགའ་ཕྱོགས། གཤིས་ཀ་བཅས་ནི། མི་དེ་དང་དེའི་མི་ཚེ་གང་འདྲ་ཞིག་ཏུ་ཆགས་རྒྱུ་ཡིན་པར་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན། ཞེས་བཤད་པའི་རྒྱུ་མཚན་ཡང་འདི་འདྲ་ལ་ཐུག་པ་ཡིན་ངེས། སྤྱིར་བཏང་གི་བྱིས་པ་མང་ཆེ་བས་ཕ་མ་དང་མཉམ་དུ་ཁྱིམ་ལ་སྡོད་རྒྱུར་དགའ་མོས་བྱེད་པ་ལས། ཕ་མ་སོགས་བརྩེ་བའི་ཁྱིམ་མི་རྣམས་དང་ཁ་བྲལ་ནས་རྒྱུས་མེད་ཀྱི་སར་འགྲོ་སྡོད་བྱ་རྒྱུར་དགའ་པོ་མི་བྱེད་ཀྱང་། དཀོན་མཆོག་དོན་གྲུབ་ནི་བྱིས་པ་དེ་དག་གི་དགའ་ཕྱོགས་ལས་ལྡོག་སྟེ། ཆུང་དུས་ནས་བཟུང་ཕ་མ་དང་མཉམ་དུ་གྲོང་ཁྱིམ་དུ་མི་སྡོད་པར་དགོན་པའི་ནང་ཤེས་ཡོན་སློབ་སྦྱོང་བྱེད་པར་འགྲོ་འདོད་ཆེན་པོ་བྱེད་ཀྱི་ཡོད། དེར་བརྟེན། དཀོན་མཆོག་དོན་གྲུབ་ཀྱིས་མ་ཤེས་པ་ཙམ་ནས་ཁྱིམ་དུ་སོས་དལ་ལྷོད་གཡེང་ངང་སྡོད་རྒྱུར་སུན་སྣང་ཡོད་པ་ལྟ་བུས། རྒྱུན་དུ་འབྲས་སྤུངས་དགོན་པ་ཡོད་སའི་ཕྱོགས་བསྟན་ནས། ང་དེ་ལ་འགྲོ་དགོས་ཀྱི་ཡོད། ཅེས་ཕ་མ་གཉིས་ལ་རྒྱུན་དུ་འབྲས་སྤུངས་ལ་ཁྲིད་རྒྱུའི་རེ་བ་ཞུ་ཡི་ཡོད། དཀོན་མཆོག་དོན་གྲུབ་དགུང་ལོ་4འི་ཐོག་ཡབ་ཨ་སུ་སྐུ་གྲོངས་པའི་གཞུག་མེད་ཀྱང་། བྱིས་པ་རྒྱུན་དུ་འབྲས་སྤུངས་ལ་འགྲོ་འདོད་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། ཡུམ་གྱིས་བྱིས་པས་རྒྱུན་དུ་འབྲས་སྤུངས་ལ་འགྲོ་འདོད་ཆེན་པོ་བྱེད་ཀྱི་ཡོད་པར་རྒྱུ་མཚན་ཞིག་ཡོད་ངེས་སྙམ་ཡང་། དཀོན་མཆོག་དོན་གྲུབ་དགུང་ལོ་8ལ་སླེབས་པའི་བར་དུ་འབྲས་སྤུངས་དགོན་པར་དངོས་སུ་ཁྲིད་མཁན་བྱུང་མེད། དགུང་ལོ་8ཀྱི་ཐོག་ཡུམ་གྱིས་དཀོན་མཆོག་དོན་གྲུབ་འབྲས་སྤུངས་ལ་ཁྲིད་དེ། ཁོ་རང་གི་ཁུ་བོ་སྡེ་སྲིད་འཕྲིན་ལས་རྒྱ་མཚོ་འབྲས་སྤུངས་སུ་བཞུགས་པའི་སར་སྡོད་དུ་བཅུག་པ་རེད། དཀོན་མཆོག་དོན་གྲུབ་ལ་མཚོན་ན། གྲོང་ཁྱིམ་བཞག་ནས་འབྲས་སྤུངས་དགོན་པར་འགྲོ་རྒྱུ་བྱུང་བ་ནི། ཁོང་གི་ཐུགས་རེ་གཙོ་བོ་ཞིག་འགྲུབ་པ་བྱུང་ཡོད་ལ། གྲོང་ཁྱིམ་ནས་དགོན་པར་གནས་སྤོ་བྱས་པ་དེ་ནི། དཀོན་མཆོག་དོན་གྲུབ་ཀྱི་མི་ཚེའི་འགྱུར་བའི་འགོ་འཛུགས་ཆེན་པོ་ཞིག་ཡིན་པ་མ་ཟད། གནས་ཀྱི་འགྱུར་བ་དེ་ནི་ཁོང་གི་མི་ཚེའི་གྲ་སྒྲིག་གི་གོམ་སྟབས་ཆེ་ཤོས་ཤིག་ཀྱང་ཡིན། དཀོན་མཆོག་དོན་གྲུབ་འབྲས་སྤུངས་ལ་འབྱོར་བ་ན། བུང་བ་པད་མོའི་ཚལ་དུ་སླེབས་པ་ལྟར་ཤིན་ཏུ་སྤྲོ་སྣང་ཆེན་པོ་དང་བཅས། ༸གོང་ས་ལྔ་པ་ཆེན་པོ་མཆོག་དང་སྡེ་སྲིད་འཕྲིན་ལས་རྒྱ་མཚོ། མཁས་དབང་དཔལ་ལྡན་ཕུན་ཚོགས། མདའ་ར་ལོ་ཙཱ་བ་ངག་དབང་ཕུན་ཚོགས་སོགས་ཆོས་སྲིད་ལུགས་གཉིས་ལ་མཁྱེན་རྒྱ་ཤིན་ཏུ་ཆེ་ཞིང་། ཉམས་མྱོང་ཕུན་སུམ་ཚོགས་པའི་མཁས་པ་མང་པོ་བཞུགས་པ་རྣམས་ཀྱི་དྲུང་ནས་རིག་གནས་ཆེ་ཆུང་ཀུན་ལ་སློབ་སྦྱོང་ཚིམ་པ་མེད་པར་མཛད་ཀྱི་ཡོད། དཀོན་མཆོག་དོན་གྲུབ་ཀྱིས་ཆོས་ལུགས་དང་། རིག་གནས་ཀྱི་ཤེས་བྱ་སྣ་ཚོགས་ལ་རྒྱུན་དུ་སྦྱངས་པ་ལྷོད་མེད་གནང་གི་ཡོད་པ་དང་མཉམ་དུ། སྤྱི་ཚོགས་ཐོག་གི་གནས་ཚུལ་བཟང་ངན་སྣ་ཚོགས་ལ་རྒྱུན་པར་ཐུགས་སྣང་མཛད་ཀྱི་ཡོད་སྟབས། སྤྱི་ཚོགས་ཁྲོད་ཀྱི་དཀར་ནག་ཁྲ་གསུམ་གྱི་གནས་ཚུལ་མང་ཆེ་བ་ཁོང་གིས་གསལ་བོར་མཁྱེན་གྱི་ཡོད་པ་མ་ཟད། དེ་དག་གི་རྒྱབ་ལྗོངས་ཀྱི་གནས་ཚུལ་ལ་ཡང་ཞིབ་འཇུག་གཏིང་ཟབ་གནང་ཐུབ་མཁན་ཞིག་ཡིན། ༸གོང་ས་ལྔ་པ་ཆེན་པོ་མཆོག་གི་དགོངས་པ་བཞེས་སྟངས་དང་། གསུང་མོལ་གནང་སྟངས། ཕྱི་ནང་གི་མི་མཐོ་དམན་བར་གསུམ་ལ་འབྲེལ་བ་གནང་སྟངས། རྒྱུན་གྱི་མཛད་སྤྱོད་དང་ ཕྱག་ལས་གནང་སྟངས་བཅས་ནི་དཀོན་མཆོག་དོན་གྲུབ་ཀྱི་མིག་ལྟོས་ཀྱི་གཞི་གཙོ་བོར་བཟུང་སྟེ། རང་གི་མི་ཚེ་ཡང་ལྔ་པ་ཆེན་པོའི་མཛད་སྤྱོད་བཟང་པོ་དེ་དག་དང་རྗེས་སུ་མཐུན་པ་ཞིག་ཡོང་བར་ཁ་ཞེ་གཉིས་མེད་ཀྱིས་འབད་བརྩོན་གནང་གི་ཡོད། ལྷག་པར་དུ་༸གོང་ས་ལྔ་པ་ཆེན་པོ་མཆོག་ཆོས་སྲིད་ཀྱི་གནད་དོན་དམིགས་བསལ་བའི་རིགས་དང་། དཀའ་ཁག་དང་རྙོག་འཛིང་ཆེ་བའི་ལས་དོན་གྱི་རིགས་ལ་ཐུག་པའི་སྐབས། མཁྱེན་རྒྱ་ཆེན་པོ་དང་གཟིགས་རྒྱང་ཡངས་པོས་གནད་དོན་ཐག་གཅོད་དང་། དཀའ་རྙོག་སེལ་ཐབས་གང་འདྲ་གནང་གི་ཡོད་མེད་དཀོན་མཆོག་དོན་གྲུབ་ཀྱིས་དམིགས་བསལ་ཐུགས་སྣང་མཛད་དེ། ༸གོང་ས་ལྔ་པ་ཆེན་པོའི་ཐབས་ཇུས་དང་། ཐུགས་ཀྱི་ཉམས་མྱོང་གི་རིགས་མཐའ་དག་རང་གི་བསམ་བློ་དང་སྤྱོད་ལམ་གྱི་གོམས་གཤིས་ལ་འཇགས་ཐུབ་པ་ཡོང་བར་འབད་བརྩོན་མཛད་ཅིང་། གཞན་དག་ལ་ཡང་དེ་ལྟར་སྐུལ་མ་གནང་གི་ཡོད། དེར་བརྟེན། ༸གོང་ས་ལྔ་པ་ཆེན་པོ་མཆོག་གི་རྒྱུན་གྱི་དགོངས་པ་བཞེས་སྟངས་དང་། ཆོས་སྲིད་ལུགས་གཉིས་ཀྱི་མཛད་པ་སྐྱོང་སྟངས། གཟིགས་རྒྱང་ཡངས་པོས་དབྱེ་ཞིབ་དང་རྟོག་དཔྱོད་གནང་སྟངས། ཉིན་རེའི་འཚོ་བའི་ཁྲོད་ཀྱི་མཛད་སྤྱོད་སོགས་ཀྱིས་དཀོན་མཆོག་དོན་གྲུབ་ཀྱི་མི་ཚེ་དང་ལས་དོན་སྒྲུབ་སྟངས་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པ་སྨོས་མ་དགོས་ལ། ཕྱིས་སུ་དཀོན་མཆོག་དོན་གྲུབ་ཀྱིས་བོད་ཁམས་སྤྱིའི་ཆོས་སྲིད་ཀྱི་མཛད་འགན་བཞེས་པའི་སྐབས། རྙོག་གླེང་དང་འགོག་རྐྱེན་མཚམས་མ་ཆད་པར་རུ་འཛིང་བ་ལྟ་བུའི་ཁྲོད་དུ། རླབས་ཆེན་གྱི་ལས་དོན་མང་པོ་ཞིག་ལེགས་གྲུབ་ཐུབ་པ་བྱུང་ཡོད་པ་ཡང་། ༸གོང་ས་ལྔ་པ་ཆེན་པོའི་ཆོས་སྲིད་ཀྱི་ཤུགས་རྐྱེན་ལ་འབྲེལ་བ་གཏིང་ཟབ་ཡོད་པ་སྨོས་མ་དགོས་པ་ཡིན། དཀོན་མཆོག་དོན་གྲུབ་དགུང་ལོ་8པའི་ཐོག ༸གོང་ས་ལྔ་པ་ཆེན་པོའི་དྲུང་ནས་དགེ་བསྙེན་གྱི་སྡོམ་པ་ཞུས་པའི་སྐབས། ༸གོང་ས་ལྔ་པ་ཆེན་པོས་སངས་རྒྱས་རྒྱ་མཚོ་ཞེས་པའི་ཆོས་མིང་བསྩལ། དུས་དེ་ནས་བཟུང་ཡོངས་གྲགས་སུ་སངས་རྒྱས་རྒྱ་མཚོ་ཞེས་པའི་མཚན་འབོད་ཞུ་སྲོལ་བྱུང་བ་དང་། ཕྱིས་སུ་སྡེ་སྲིད་ཀྱི་མཚན་གནས་བཞེས་པ་ནས། སྡེ་སྲིད་སངས་རྒྱས་རྒྱ་མཚོ་ཞེས་མཚན་སྙན་ཆེན་པོར་གྱུར་པ་རེད། སངས་རྒྱས་རྒྱ་མཚོས་མཁས་དབང་དཔལ་ལྡན་ཕུན་ཚོགས་ཀྱི་དྲུང་དུ་ཐོག་མར་ཡི་གེ་འབྲི་ཀློག་སློབ་པའི་སྐབས། གློ་བུར་དུ་ཡ་མཚར་བྱེད་དགོས་པ་ལྟ་བུའི་ཆར་པ་ཤུགས་ཆེན་པོ་ཞིག་བབས་པ་ན། དཔལ་ལྡན་ཕུན་ཚོགས་ཀྱིས། འདི་ནི་ཁྱེད་ལ་ཡོན་ཏན་ཆར་པ་བབས་བབས་ཡོང་བའི་རྟེན་འབྲེལ་ཡིན། རྟེན་འབྲེལ་ཤིན་ཏུ་ལེགས། ཞེས་དགྱེས་ཚོར་ཆེན་པོས་གསུངས་མྱོང་བ་བཞིན། རྟེན་འབྲེལ་དེ་དོན་ལ་གནས་པ་བྱུང་ཡོད། སངས་རྒྱས་རྒྱ་མཚོ་ལ་ཆོས་སྲིད་ཀྱི་ཡོན་ཏན་ཆར་པ་བབས་བབས་བཞིན་བྱུང་སྟེ། ཕྱིས་སུ་མཚན་སྙན་ཆེ་བའི་བོད་ཀྱི་མཁས་པ་ཆེན་པོ་ཞིག་ཏུ་གྱུར་པ་རེད། སངས་རྒྱས་རྒྱ་མཚོས་དགུང་ལོ་27པའི་ཐོག་དགའ་ལྡན་ཕོ་བྲང་པའི་སྡེ་སྲིད་ཀྱི་མཚན་གནས་བཞེས། སྡེ་སྲིད་གོང་མ་རིམ་བྱོན་གྱིས་༸གོང་ས་ལྔ་པ་ཆེན་པོས་ཆབ་སྲིད་དབུ་ཁྲིད་ཀྱི་མཚན་གནས་བཞེས་པའི་འོག་ཏུ་བློན་ཆེན་ལྟ་བུའི་མཛད་འགན་བཞེས་ཀྱི་ཡོད་ཀྱང་། སངས་རྒྱས་རྒྱ་མཚོ་ནི་སྡེ་སྲིད་གོང་མ་དག་དང་མ་འདྲ་བར་བོད་ཀྱི་ཆབ་སྲིད་ཀྱི་འགན་དབང་མཐོ་ཤོས་དེ་བཞེས་དགོས་བྱུང་ཡོད། དུས་ཚོད་འདི་ནི་ཁོང་ལ་མཚོན་ན། གསན་བསམ་སློབ་གཉེར་ལ་འབད་བརྩོན་ལྷོད་མེད་གནང་བཞིན་པའི་སྐབས་ཤིག་ཡིན་པས། གློ་བུར་བའི་འགྱུར་ལྡོག་འདིས་ཁོང་གི་ཤེས་ཡོན་སློབ་སྦྱོང་ལ་གནོད་རྐྱེན་ཆེན་པོ་ཐེབས་ཡོད་པ་སྨོས་མ་དགོས་ལ། ཁོང་གི་མི་ཚེ་ཆབ་སྲིད་ཀྱི་ཁོར་ཡུག་ནང་དུ་ཚུད་པ་འདིའི་དབང་གིས། མཐའ་མ་སྐུ་སྲོག་ཀྱང་སོག་པོའི་དཔུང་དམག་གི་ལག་ཏུ་ཤོར་དགོས་གྱུར་པས། སངས་རྒྱས་རྒྱ་མཚོ་རང་ཉིད་ཀྱི་མི་ཚེ་ལ་མཚོན་ན། ཆབ་སྲིད་ཀྱི་ཁོར་ཡུག་ནང་དུ་ཚུད་པ་འདིས་གནོད་པ་ལས་ཕན་ཐོགས་ཆེ་བ་བྱུང་མེད། ཁོང་གིས་ཀྱང་ཐོག་མ་ནས་གནས་ཚུལ་འདི་ལྟ་བུ་ཡོང་རྒྱུར་ཚོད་དཔག་མཛད་ཡོད་པར་སྣང་སྟེ། ཆབ་སྲིད་ཀྱི་ཐུགས་འགན་བཞེས་མ་དགོས་པར་གཙོ་འདོན་གྱིས་འབད་བརྩོན་ཆེན་པོ་གནང་ཡོད། གང་ལྟར། སངས་རྒྱས་རྒྱ་མཚོས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་བཞེས་པ་ནས་བཟུང་། རྒྱུན་དུ་འཛིན་སྐྱོང་སོགས་ཀྱི་ལས་དོན་བྲེལ་བ་ཤིན་ཏུ་ཆེ་ཡང་། སློབ་སྦྱོང་གི་བྱ་བ་གཏན་ནས་མཚམས་འཇོག་བྱེད་མྱོང་མེད་པས། དཔལ་ལྡན་ཕུན་ཚོགས་ཀྱིས་ལུང་བསྟན་གསུངས་མྱོང་བ་ལྟར། ཁོང་ལ་ཡོན་ཏན་ཆར་པ་བབས་བབས་ལྟར་བྱུང་བས། ཆོས་ལུགས་དང་རིག་གནས་གཉིས་ཀར་མཁྱེན་རྒྱ་ཤིན་ཏུ་ཆེ་བའི་མཁས་པ་སྙན་གྲགས་ཅན་ཞིག་ཏུ་གྱུར་པ་རེད།